ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ངེད་ཀྱི་རྒྱབ་ལ་རྣམ་པ་ཚོ་ཁང་པ་ཐོག་བརྩེགས་ད་ལྟ་གཅིག་གཉིས་གསུམ་བཞི་ལྔ་འདུག་རོ། ཐོག་བརྩེགས་ལྔ་ཡོད་རྒྱུ་ཅིག་འདུག་རོ། དེ་ད་ལྟ་ཁོ་རང་ཚོ་གི་མིང་འདི་ནོར་གཏེར། ནོར་གཏེར་ཟ་ཁང་བྱས། ཨ་ནི་མགྲོན་ཁང་བྱས། ཨ་ནི་འོག་ལ་མཛེས་བཟོ་ཁང་པར་ལར་ཅིག་འདུག་རོ། ཨ་ནི་འདི་ནི་མ་ད་ལྟ་འགྲམ་ནས་རེད་འདུག་ད་ང་ཚོ་བའུ་ད་སྐོར་ར་རྒྱག་ས་སླེབས་ཡོད། འདི་ནང་ལོགས་འཛུལ་ཡོད་རེད་ཤག་རོ། སྐར་མ་3་རེད་ཤག་འདི་ནི་སྐར་མ་3་གོམ་པ་རྒྱག་པ་དང་སླེབས་ཀྱི་འདུག་རོ། ཨ་ནི་དེ་ལ་ཁོ་རང་ཚོ་གི་ད་ལྟ་སྦག་སྦག་བཞག་ས་པར་ཀིང་འདུ་འཛི་ཡག་པོ་འདུག་རོ། འདི་མཛེས་བཟོ་ཁང་འདི་རེད་ཤག་འདི་སྒང་འདི་ད་ལྟ་ཟ་ཁང་རེད་ཤག་འདི་ནི་ཡ་ཆ་ཚང་ཅིག་མགྲོན་ཁང་བསྡད་ས་རེད་ཤག་རོ། ཨ་ནི་གོང་འདི་ཚོ་དཔེ་ག་ལབ་དགོས་རེད། དཔེ་རི་ཛི་ནེ་བལ་ལབ་དགོས་རོ། གོང་ཏག་ཏག་འགྲོ་ཅིག་རེད་ཤག་སྒོར་མོ་1500། 1800། 2000་རེད་ཤག་རོ། ཨ་ནི་གཙོ་བོ་འདི་ད་ལྟ་ང་ཚོ་གི་མཆོད་རྟེན་ཡོད་རོ། བལ་ཡུལ་བའུ་ད་མཆོད་རྟེན་ནི་དཔེ་འགྲམ་ལ་ཆགས་ཀྱི་འདུག་རོ། སོང་ཙང་ངས་འདི་ཡང་རྣམ་པ་ཚོ་སྟོན་དགོས་བསམ་སོང་། མ་འོངས་པ་སླེབས་དུས་སྐབས་སུ་ཡང་ཕན་ཐོགས་ཀྱི་རོ། འདི་བ་འདི་ལ་ཁོ་རང་ཚོའི་མཛེས་བཟོ་ཁང་འདུག་རོ། ངས་དང་པོ་ད་ང་ཚོ་གི་ཁ་ལག་ལྔ་ཞིག་རོ་ཧོ་གོ་འགྲོ། འདི་ལ་ད་ལྟ་འདི་ཆེ་བ་རོ། ག་རེ་རྣམ་པ་ཚོ་ལ་ཁོང་ཚོ་གི་བསྡད་ས་རུམ་འདི་གཅིག་སྟོན་དགོས་རོ། འདི་རང་ཚོའི་ཀར་འདིར་ད་རྣམ་པ་ཚོ་མཇུག་མ་རུམ་བུག་བྱེད་དགོས་ཡོད་པ་ཡིན་ན་ཀར་འདི་དོ། ད་འདི་ཁོ་རང་ཚོ་གི་ད་འདི་རེད་ཤག་ཟ་ཁང་ཨེ་རི་ཡ་རེད་དོ། བསྡད་ས་དེ་ཚོ་དཔེ་ཆེན་པོ་འདུག་རོ། ད་འདི་ལ་ཁོ་རང་ཚོ་གི་བར་རེད་ཤག་རོ། ཆང་རིགས། ད་འདི་ལ་ཁོང་ཚོ་གི་གཙོ་བོ་འདི་ཁོ་རང་ཚོ་གི་ད་ལྟ་ཁ་ལག་བརྗོད་རོ། འདི་ད་ལྟ་ཧོ་གོ་རེད་འདུག་ད་ཧོ་གོ། ཧོ་གོ་ཞིམ་པོ་ཡོད་ས་རོ། ང་ཚོ་ད་ལྟ་ཧོ་གོ་འདུག་བྱས་ནས་མངགས་བཞག་ཡོད། འདི་ལ་ད་ལྟ་ཁོ་རང་ཚོའི་ཀོ་ཧྥི་མ་ཤིན་ཆ་ཚང་ཞིག་འདུག་དོ། འདི་ལ་ཁོ་རང་ཚོ་གི་ད་མཇུག་མ་ད་འདི་བྱེད་ཀྱི་ཡོད་ས། བུ་ཧྥེ་འདྲ་བོ་ཡོད། ཡང་ཐུག་བྲོ་འདྲ་བོ་དང་སྐྱེས་སྐར་འདྲ་བོ་དང་དེ་འདྲ་བཏང་ནས་ས་ཆ་ཆེན་པོ་འདུག་ད། དོ། སྐྱེས་སྐར་བཏང་ཡང་ས་ཆ་དཔེ་ཆེན་པོ་འདུག་དོ། ས་ཆ་ཡོད་ཆེན་པོ་འདུག་དེ་ལ་སྐྱེས་སྐར་བཏང་ཐུག་བྲོ་བཏང་ག་རེ་བཏང་ནས་འགྲིག་ས་རོ། ཨོ་ཁེ། ད་ངས་རུམ་སྟོན་དགོས་རོ་རྣམ་པ་ཚོ་ལ། བསྡད་ས་དེ་འདྲ་འགྲོ་སོ། ད་རྣམ་པ་ཚོ་ལ་ང་ཚོ་ཁོ་རང་ཚོ་གི་ད་ལྟ་རུམ་གཅིག་སྟོན་དགོས་རོ། ཨ་ནི་རུམ་མཐུན་རྐྱེན་གར་འདུག་རུམ་ཁོ་ར་གོང་ལོགས་ཀ་ལོགས་ཀ་ཁ་ཤས་ཤིག་འདུག་རོ། ཝའོ། རུམ་གཙང་མ་འདུག་ད། ད་འདི་འདྲ་ཆ་བཞག་ན་རུམ་ལ་ག་ཚོད་སྒོར་མོ། རུམ་ད་དུང་སི་ཛན་སྐབས་ལ་1800་ཅིག་ཨ་ནི་ཨོཕ་སི་ཛན་ལ་1500་ཅིག 1500་རོ། གཙོ་བོ་དེ་འདིར་འདུག་སྐོར་ར། སྐོར་ར་ནི་དཔེ་འགྲམ་རོ། སྐར་མ་3། སྐར་མ་3་འགྲོ་ཁྲིད་དོ། གཉིས་གསུམ་འགྲོ་རེད་དོ་རོ། རོ། ད་མི་དེ་ལ་མི་གཉིས་ལྷོད་ལྷོད་ཅིག་བསྡད་ཐུབ་ས་རོ། དེ་ཁོ་རང་ཚོ་ད་ལྟ་དེ་ཆུ། ཆུ་དེ་བཞག་འདུག་ད་དེ། ནོར་གཏེར། ང་ཚོ་དེ་ནོར་གཏེར་ཧོ་ཊེལ་རོ། ཟ་ཁང་གི་མིང་ལ། འདི་ལ་ཆུ་ཚ་བོ་དགོས་ས་འདུག་ཏི་ཤུ་བཞག་འདུག་འདི་ཊི་ཝི་ཅིག་འདུག་ར། ད་རུམ་འགྲིག་ཐག་ཆོད་འདུག་ར། གསང་སྤྱོད་དེ་གསང་སྤྱོད་གཙང་མ་ཡག་པོ་འདུག་ར། ང་ཚོ་དེ་སྒྲིག་གཞི་ཚང་མ་དེ་བཞག་འདུག་ད་ནོར་གཏེར་གྱི། ལགས་སོ། རུམ་འདི་ཚང་མ་གཅིག་པ་རེད། ག་འདྲ་རེད། འདི་ད་ད་འདི་ཌ་བལ་བེ་ཌ། ཅི་ད་ནས་སྟོང་པ་མང་པོ་ཞིག་མི་འདུག་ད་ལྟ་ཁོ་རང་ཚོ་རུམ་ཡག་ག་ཡག་ག་འདི་ཚོ་ཆ་ཚང་ཞིག་འདི་རེད་ཤག་ད། མི་བསྡད་ཀྱི་འདུག་རོ། ཨ་ནི་དམིགས་བསལ་སྟོན་ཡ་གང་མི་འདུག་རོ། ངས་ཟུར་ལ་ཁོ་རང་ཚོ་པར་འདི་བཞག་གོ་རོ། པར་ཡོད་རོ། ངས་པར་འདི་ཟུར་ལ་བཞག་གོ་རོ། ཁོ་རང་ཚོ་རུམ་འདི་ཞིག་ཡག་ག་འདི་སྒོར་མོ་2000། 2000་སྒང་ལ་ཡོད་རྒྱུ་འདི་ཚོ་རོ། ཨ་ཆ། དེ། ཁང་པ་ཐོག་བརྩེགས་ཚོ་ར་དེ་འདིར་ལྗང་གུ། རྣམ་པ་ཚོ་ཧ་གོ་རྫུན་མ་ཐག་རིང་པོ་ནས་སླེབས་པ་ད། ཨོ། དེ་མི་གསུམ་ལྷོད་ལྷོད་ཅིག་བསྡད་འདུག་ཨོ། ཧ་ལས་མི་གསུམ་ལྷོད་ལྷོད་ཅིག་ད་འདི་འདྲ་ཆ་བཞག་ན་སྒོར་མོ་ག་ཚོད་རེད། 2200་ཅིག་ཡོད་རེད། 2200། ཨོ་དཔེ་ཡག་པོ་འདུག་མི་གསུམ་བྱས། འདི་ཁོ་རང་ཚོ་སི་ལམ་དང་ཆ་ཚང་ཞིག་བཞག་ཡོད་རེད། བསམ་ཚུལ་འདུག་འདུག་རུམ་ཡག་ཐག་ཆོད་འདུག་འགྲིག་ཤག་རྣམ་པ་ཚོ་ཕེབས་ནས་འགྲིག་འདུག་ད་རུམ་དཔེ་ཡག་པོ་འདུག་ལགས་སོ། ད་གཞན་པ་རུམ་གཅིག་པ་ཡིན་གྱི་ཚང་མ། ཨ་ལེ། འདི་རྣམ་པ་ཚོ་མཆོད་རྟེན་གྱི་ཁ་ཐུག་སྐར་མ་2་ལམ་ཁར་དང་། མཆོད་རྟེན་པར་གཉིས་རིང་མོ་ཞིག་ད་འདི་ཐོག་བརྩེགས་གསུམ་པ་རེད་བ། ཐོག་བརྩེགས་གསུམ་པ་ནས་འདི་ང་རང་ཚོ་གི་མཆོད་རྟེན་རིན་པོ་ཆེ་ག་འདྲ་ཡག་པོ་མཇལ་གྱི་འདུག་ཨ་མ་ད་དེ། མཆོད་རྟེན་དཔེ་ཡག་པོ་མཇལ་གྱི་འདུག་རྣམ་པ་ཚོ། ཉི་མ་ཡག་པོ་ཤར་བ་བྱས་རོ། ཨ་ནི་དཔེ་སྐྱིད་པོ་འདུག་རུམ་བསྡད་ས་འདི་ཚོ་གཙང་མ། འདི། འདི་ཝལ་པར་ཀིང་ནི་ཆེ་ཐག་ཆོད་ཞིག་འདུག་དེ་ནི་ཁ་ཐུག་རྣམ་པ་ཚོ་ཕེབས་ཡ་རེད་ཤག་ཡག་ཐག་ཆོད་ཞིག་འདུག་ད། རུམ་ད་ལྟ། ཊུ་ཝིན་བེ་ཌི་ཅིག་སྟེང་ར་རུམ། 300་གཅིག་ཨོ། དུ་རུམ་འགྲིག་ད་ཅི་ཐུ། དེ་ལ་སྒོར་མོ་ག་ཚོད་རེད། གོང་གཅིག་པ་རེད། དེ་ལ་1800་རེད། 1800། ལགས་སོ། ཡ་ཡ། ད་གཞན་པ་དེ་ཚོ་རུམ་མང་ཆེ་རུམ་ཏིས་ཡག་ག་ཡག་ག་དེ་ཚོ། ད་ན་མི་བསྡད་གོ་ར། རུམ་ཏིས་ཡག་ག་ཡག་ག་གོང་ཆེ་ཤོས་དེ་2000། 2200། 1800་ནས་འགོ་བཙུགས་གོ་ར། 1800། ལགས་སོ། ཨ་ནི་མཉམ་དུ་ཁྱེད་རང་ཚོ་ད་ལྟ་འདི་ཡོད་ར། བ་དེ་ཟ་ཁང་བྱས། ཨ་ནི་མཛེས་བཟོ་ཁང་པར་ལར་རོ། དེ་བ་དེ་རེད། བ་བ་ལ་ཅིག་འདུག་ད་ལྟ། ཨ་ལེ། ཨོ་ཁེ། ཡ་ཡ། ལགས་སོ། དེ་ནས་ཕར་འགྲོ་དགོས་རེད་བ། དེ་ནས་ནི་འདི་བྱས་རེད། ཊརན་བྱས་ནས་ཕར་ལོག་འགྲོ་དུས་ཁྲིད་ཡག་རེད། རོ། དེ་ནི་མར་འགྲོ་བ་དང་དེ་མཆོད་རྟེན་འགྲམ་སླེབས་ཚར། དཔེ་ཉེ་བོར་ད་འོ་འདི་ཨེཌ་ཝན་ཊེཇ་འདུག་རོ། མཉམ་དུ་ཟ་ཁང་ཡང་འདུག་རོ། ཁ་ལག་ཟ་ན་བ་ནི་མངགས་ཆོག་ཆོག་རོ། ཟ་ཁང་འདུག་ཨ་ནི་བ་མཛེས་མ་བཟོ་ན་བ་མཛེས་བཟོ་ཁང་འདུག་རོ། ལགས་སོ། འདི་སྒང་ལ་ག་རེ་རེད། འདི་རུ་ཊོབ་འགྲོ་འདི་ཁང་བདག་བསྡད་ས་རེད། ཨ་ནི་སྒང་ལ་འགྲོ་ན་འགྲིག་གི་ཡོད་རེད། བིའུ་དེ་ཚོ་ལྟ་ཡ། ཅིག་ལྟ། རྣམ་པ་ཚོ་ལ་སྒང་ནས་བོའུ་དྷ་གི་ང་རང་ཚོ་བྱ་རུང་ཁ་ཤོར་མཆོད་རྟེན་འདི་སྒང་རུབ་ཊོབ་ཀྱི་བིའུ་འདི་སྟོན་འོང་ར། ཨ་མ་འདི་སི་ལ། ཨ་མ་དཔེ་ཡག་པོ་ཞིག་དེ་འགྲམ་གནམ་ཐང་ཡོད་ད། ཨ་མ་དེ། ཨའོ་དེ་ཞོགས་ཀས་ཡར་ལངས་པ་འདི་སྨོན་ལམ་རྒྱག་འདུག་ད་ང་ཚོ། རོ། འདི་ཕྱི་ཐང་འདི་ཁང་བདག་ག་ཅིག་རོ། དེ་ས་དེ། ཡང་རུམ་བསྡད་མཁན་དེ་ཡར་སླེབས་ནས་འགྲིག་གི་ཡོད་རེད། འགྲིག་ཡོད་ས། ཏིས་ཏིས། ཨ་མ་དཔེ་ཡག་པོ་འདུག་ད་བིའུ། ཧང་སང་། དངོས་གནས། རྣམ་པ་ཚོ་ངེད་ཀྱི་ཁོ་རང་ཚོ་གི་ད་ལྟ་ཁ་པར་ཨང་གྲངས་དང་ཆ་ཚང་ཞིག་བཞག་འོ་རོ། འབྲེལ་བ་བྱེད་རོགས་བྱེད་རོགས། ནོར་སྟེར། ཨོ་ཁེ། ད་དེ་སླེབས་སོང་། ང་ཚོ་སི་ཊར་ཊར་དེ། འདི་འདིར་འདུག་ད། པོག་རིབ་སི་དེ་ག་འདྲ་ཞིམ་འདུག་པོག་རིབ་སི་རོ། འདི་ག་རེད། འདི་མ་ཊན་བོ་ཡལ་ཟེར་ཅིག་མ་ཊན་བོ་ཡལ། ཨ་ལས་ཤ་རྡོབ་ཚོས་རོ། འདི་ད་ཨ་ལུ་རོ། ཞོག་ཁོག་མུ་སྟང་ཨ་ལུ། ཝའོ་འདི་ཞིམ་མདོག་ཞུ་འདུག་ད་པོག་རིབ་སི་ད། ཨོ། ད་འདི་ང་ཚོ་གི་དེ་ལ་ད་ལྟ་ནོར་སྟེར་གི་སི་ཊར་ཊར་རེད་ད་རོ། འདིའི་རྗེས་ལ་ད་ལྟ་ང་ཚོ་ཧོཊ་པོཊ་དུ་ཧོ་གོ་དུ་ཕྱིན་ས་རེད། ལགས་སོ། དེ། ཨོ་ཁེ་དེ། པོག་རིབ་སི་ཞིམ་མདོག་པོ་འདུག་གི། དེ་ཞིམ་མདོག་བྲོ་ཞིམ་མདོག་མི་འདུག་པོག་རིབ་སི། འདི་ཟ་ཡིན་མ་ལ་ང་ཕ་འདི་ཟ་ཡིན། འདི་མ་ཊན་པར་ང་ཟ་ཐུབ་མ། ང་ཞོག་ཁོག་བཏབ། ལག་པ་ལག་པ། འདི་ཡག་པོ་ན་ཤ་རྡོབ་ཚོས་འདི་ཨ། ག་ཡ་རང་རེད་མི་འདུག་ཨ། འདི་ཡག་པོ་རེད། རང་ཚད་མེད། བློ་པེ་ཤ་ཡོད། མུ་སྟང་ཨ་ལོ། མུ་སྟང་། ཁྱོད་རང་ཟེར་མེད། ཁ་རྒྱུ་རེད། པོག་རིབ་བྱ་དགོས་ཡོད་ཡོད། ཕ་སང་འདི་མིན་ཟེར་མེད། ག་ཤ་མིན་ཟེར་མེད། ཏོ་ཕུ། ང་ཚོ་མ་ཧང་། པོག་ཡོད་ཞིག་མ་ཧང་དེ། ད་ལྟ་སྡིག་པ་སེལ་ལ་ཞོག་ཅི་ཀེན་ནི་མ་ཡིན་ཞིག་ཨོ་ད་དེ་ང་ཚོ་ད་ད་ལྟ་དེ་ཕྱིན་ཧོ་ཀོ་ཟ་ཡ་རེད་ད། ཧོ་ཀོ་དེ་ཡང་དེ་འདི་ལོགས་ཀ་རེད་འདུག་ད། མེ་སྤར་ས་དེ་འདུག་ལོགས་ཀ་དེ་ལ་ས་སྣུམ་ཡོད་ཟེར། དེ་ང་ཚོ་སི་ཊར་ཊར་ཟ་ཟ་ཟ། ཨོ་ད་དེ་སོ་སོ་སོ་བླུག་ཡོད་རེད་ད། དེ་ནང་ལོགས་ལ་ཁོ་ཚོ་གིས་ས་སྣུམ་བླུགས་ད། ས་སྣུམ་བླུགས་ཤག་ར། ད་འདི་མེ་ཁ་ཤས་གློག་བེད་སྤྱོད་བྱེད་ཀྱི་འདུག་ད་འདི་ཡང་མེ་འདི་ཡང་ས་སྣུམ་བླུགས་འདུག་ཁོང་ཚོ་གིས། འོ་འདི་བྱས་རེད་ཤག་ད་དེ་ཚེ་ལྷ་དང་ཚེ་དེ་དང་ཚེ་ལྷ་གི་ཧས་བེན། དེ་ལ་དེ་ལ་དེ་དེ་ལ་ང་ཚོ་ཧོ་ག་རེ་ཟ་ཡ་རེད། ཧ་གོ་མ་སོང་། ཧོཊ་པོཊ། ཧོཊ་པོཊ། ཨོ་ཁེ། ལས་འབར་ཚར་རེད། ཨོ་ཁེ། ད་དེ་འདི་ནི་མ་མེ་འབར་གི་འདུག་དེ་སོ་སོ་གི་ད་ལྟ་སུབ་ཅིག་འདུག་སུབ་ཅིག་དེ་འདི་ནང་ལ་ཡོད་ད། དེ་ག་འདྲ་ཞིག་འདུག་འདུག་འདུག་ཡིན་མདོག་འདུག་ད། ངས་ག་ག་ཞིག་དེ་ད། མེ་འོ་ཤུགས་ཆེན་པོ་ཡོད་ས་རེད་ད། ལམ་སང་ཚ་བོ་ཆགས་ཀྱི་འདུག་མེ་ཆུང་རུ་བཏང་ཡ་དེ་ནི་ཡོད་མ་རེད་དེ། མེ་ཆུང་རུ་བཏང་ཡ་ཡོད་མ་རེད། ཨ་ལེ། ཨ་ལེ། ཨོ་ཁེ་ཨོ་ཁེ། སེ་མ་འདུག་རོ། ཨོ་ཁེ། ད་འདི་ཡང་ཧོ་ཀོ་འདི་ཏིས་ཅིག་མ་འདྲ་བ་རེད་འདུག་ད་ང་ཚོ་གི་འདི་བུ་ཧྥེ་སིས་ཊེམ་རེད་ཤག་རོ། ཨ་ནི་དེ་ལ་སོ་སོ་གདམ་ཁ་རེད་ཤག་རོ། འདི་ག་རེ། ཤ་མོ། ལོ། གྲོ་པ། ཨ་ལེ་གྲོ་པ་གྲོ་པ། འདི། བ་ཧྥེ་ད། འདི་ག་རེ། པོག་རེད་དོ། ཕག་ཤ། འདི་ཆ་ཤ། ཏོ་ཕུ། ཤ་མོ་རེད་དོ། བིང་། ཞོག་ཁོག་ཨ་ནི་སྔོ་ཚལ་པད་ཚལ་དོ། ཨ་ལས་འདི་ཡང་སོ་སོ་བཟོས་རོ། སོ་ལ་སོ་ཧོ་ཡང་། འདི་དེ་ལ་སོ་སོ་གི་ད་གདམ་ཁ་གཞི་བཟུང་ག་འདྲས་བཟོ་གི་རོ། སྣུམ་འདི་སེ་སི་མེན་ཨོ་ཡིལ་དང་ཆ་ཚང་ཞིག་དེ་འདུག་རོ། ཨོ་ཁེ། ལགས་སོ། ཡ་ཡ། ཨོ་ཁེ། ད་འདི་སོ་སོ་བླུགས་རོགས། ཨ་ནི་སོ་སོ་གི་ད་གདམ་ཁ་གཞི་བཟུང་གི་ཨ་ནི་སོ་སོ་བཟོས་རེད་ཤག་ལགས་སོ། ཨ་ནི། ཨོ་ཁེ། ད་འདི་ཧོ་ཀོ་བཟོ་བཟོ་གཉིས་ཡོད། ཅ་པན་ཆ་ད་བཟོ་བཟོ་གཉིས། འདི་ད་ལྟ་འདི་རོ་ཁོ་རང་ཚོ་ཡིན། སེ་སི་མེན་ར། ཨེ་འདྲ་བླུགས་ཡིན་གྱི་ར། སེ་སི་མེན་བྱས་རོ། ཨ་ནི་ཁོག་པ་དེ་ཡིན་པ་རོ། ཁོག་པ་དང་། ཁོག་པ་དེ་མེན་གྲོ་དེ་ཁོག་པ་བཟོས་ད། ཟ་འདི་འདིར། ཅི་ཀིན་གྱི་གྲོ་དེ་སི་ལི་ར། ཨ་ནི་ཚྭ་ཡོད་རོ། ཚྭ་ཡོད་བླུགས་སོ། ཨ་ནི་འདི། བཙོང་རོ། ལོ་རོ། འདི་ད་ལྟ་སི་པན་རེད་དོ། སི་པན་ལྗང་གུ། སི་པན་ལྗང་གུ་འདི་སི་བླུགས། ཨ་ནི་འདི་ཏིས་བླུགས་ར་སེ་མོ། ཏིས་ཁ་ཚ་བོ་ཟ་ཉེ་ཁྲོ་ས་དེ་རིང་། འདི་བསོད་ནམས་པའི་ཚེ་ཏིས་བླུགས་ར། ཨ་ནི་འདི་ཨེར་མ་ཡིན་ས་རེད། ཨེར་མ་ཏིས་བླུགས་ར། ད་ག་རང་ར། ཨོ་ཁེ། དེ་གཅིག་སྟོན་དང་ངས། ད་འདི་མིག་སི་བྱས་རེད། ད་གྲོ་འགྲིག་འདུག་མི་འདུག་ལྟ་དགོས་འདུག་ད་ཡང་། ཌའི་རེག་ཕར་འཁྱེར་འགྲོ་ཡ་མི་འདུག་ཨ་ནི་ག་རེ་ཉུང་དྲགས་ཡོད་ཟེར་ར་འདི་མགོ་ནས་བླུགས། ཚྭ་ཉུང་དྲགས། ཁ་ན་ཁ་ཆུ་ཐོན་རུམ་དེར་བྱས་སོང་། ཚེ་བརྟན་ཁོ་ཚོ་ཁ་སང་ངའི་བླུགས་སྟངས་ཚང་མ་བསླབས་ཚར་ཡིན། ད་ཁོ་ཚོ་ཅམ་པན་ཆགས་ད། ང་ཅམ་པན་རེད་ད། ང་ཡིན་ད། རེད་རེད་རེད། ཤ་ཤ། བསམ་ཚུལ་ཡོང་མ་རེད། བསམ་ཚུལ་འདི་གཅིག་པུ་ད། གཅིག་ཉུང་དྲགས་ཀྱི་འགྲོ་རེད། སེ་འདི་སོ། གོར་ཌན་རམ་སི། མ་ཚོ་ཤེས་འགྲོ་ཞིག་ངས་ད་འགྲིགས། ད་ག་ལོ། ངས་ལོ་སེ། ཨོ་ཁེ། ད་དེ། ཁོ་རང་ཚོ་གི་ད་ལྟ་ནོར་ཏེར་གི་ང་ཚོ་ཧོ་ཀོ་ཟ་ས་ལ་ཡོད་ར། ཨ་འདྲ་སྙིང་རྗེ་མོ་འདུག་སྟེ། ཆུང་ཆུང་དེ་པོར་ཊེ་བལ་བྱས་ར། ཨ་ནི་སོ་སོ་སོ་ཁ་ལག་ག་རེ་འདོད་པ་ཞིག་སུ་ཕར་ཕྱོགས་ནས་ལེན། འདི་ལ་བཟོས་ཡར་ད། ཨ་མ་ཀྲིང་མོ་ཟེར་ད་རྣམ་པ་ཚོ། ག་འདྲའི་བཟོ་ལྟ་ག་འདྲ་སྙིང་རྗེ་མོ་འདུག་ལགས་སོ། ང་ཚོ་སྟོན་དགོས་ར་རྣམ་པ་ཚོ་ལ་ཁ་ལག་ངས་ག་རེ་ག་རེ་ལེན་གྱི་འདུག་ཨོ་ཁེ། ད་དེ་ངེད་ཀྱི་དེ་པད་ཚལ། ཨ་ནི་ཤ་དེ་ཕག་ཤ་བྱས། ཨ་ནི་གྲོ་པ་ཕིང་ཆ་ཤ། ཨ་ནི་ཆ་ཚང་ཞིག་བླུགས་ཤ་ཡོད་ར། ད་འདི་ནང་ལོགས་བླུགས་ནས། ད་ཡར་ད་དང་པོ་ཞོག་ཁོག་འདི། ཞོག་ཁོག་འདི་བྲོ་བ་ཆེན་པོ་བྱེད་སྲིད་ཟེར་ད། ལོ་ར་ད། འདུག་སེ་བླུག་ཡ་རེད་ད། བླུག་རོ། གྲོད་པ། གྲོད་པ་བླུག་ཨོ་ད་ང་ཚོ་དེ་ཁོས་སོ་རོགས་ད། ཚོད་ཡོད་མེད་ཧ་གོ་མ་རེད་ད། ཁོས་ཨ་ནི་ཁོས། འདི་པོག་འདི་ངས་ཕག་ཤ་ད་ཅི་ཀྲབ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 ་འདུག་འདི་ལམ་སང་ཚོད་ཡོད་དེ། ད་འདི་གི་ནང་ལོགས་ལ་དེ། ཌིབ་བྱེད་རོགས། ཅིག་ཟ་ད་རོགས་དེ། ད་ཨ་མ་ཇུ་སི། ང་འདི་བྲོ་ཆེ་ལ། འོ་འདི་ལན་བེ་ཀན་ད་ཡོད་ཡོད་རོ། ལམ་སང་ཚོད་འགྲོ་འདི་ད་ཚོད་ཚར། གྲོད་པ་དེ་ག་གྲོད་པ། གྲོད་པ། ངས་སོ་སི་འདི་འོ་ར་ཞིམ་པོ་ཆགས་བཟོས་རོ། ང་ཞིམ་པོ། ང་ཀེམ་ར་ཟིན་འདུག་ར། ཁ་ཆུ་འཐུང་རེ། ཝའོ། དྲེད་མོང་འདྲེ། ཨོ་ཁེ། འདི་ནི་སླེབས་འདུག་ད་རྣམ་པ་ཚོ། འདི་ནང་ལོགས་ནས་འཛུལ་འགྲིག་འདུག་ཁོ་རང་ཚོ་ག་ཅིག་བོར་ཏེ་བསྡད་བཞག་འདུག་ཨ། ལྗང་པང་འདི། ནོར་གཏེར་གསོལ་མགྲོན་ཁང་བྲིས་འདུག་ཨ། དེ་ལ་ནོར་གཏེར་གསོལ་མགྲོན་ཁང་། དེ་ལ་ང་ཚོ་གི་ཁ་ལག་སྣ་འཛོམས་འདྲ་མི་འདྲ་རག་གི་འདུག་ར། འདི་རེད་ད། འདི་ནི་ཕར་སླེབས་ཀྱི་འདུག་འདི་ནང་ལོགས་ལ་འཛུལ་ཡ་ད་རྣམ་པ་ཚོ། དོ། དེ་འདྲའི་འགྲོ་ཕྱིར་ད་དེར་དོ་བསྡད་ས། སྐྱིད་པོ་དོ། ཨོ་ཁེ། ཨོ་ཁེ་ལགས་སོ། ཨ་ནི་ང་ཚོ་ད་ལྟ་ཁ་ལག་ཟ་ས་ཡིན་པ། ཧོ་ཀོ། ཧོ་ཀོ་བྱས། ཨ་ནི་ཁ་ལག་ང་ཚོ་ཧོ་ཀོ་མ་ཟ་སྔོན་ནས་ཨ་ནི་ཁ་ལག་ད་ལྟ་པོག་རིབས་དང་འདི་ཚོ་ང་ཡ་ར་དངོས་གནས་ཧང་སང་ཡ་འདུག་ཁ་ལག་ཡག་ཐག་ཆོད་ཞིག་འདུག་རོ། ཨ་ནི་ཡ་འདི་པེཌ་པོ་རོ་མོ་ཤན་འདི་འདྲ་གང་ཡང་མ་རེད་རོ། ཨ་ནི་ང་རང་ངོ་ཤེས་པ་བྱས་རོ། འདི་ལ་སླེབས་བྱས་ཨ་ནི་ཁ་ལག་བཏང་ཡིན་རོ། ཨ་ནི་ཁ་ལག་ཚང་མ་གི་ཞིམ་པོ་འདུག་ལ་ཟེར་རོ། ཡང་རྣམ་པ་ཚོ་ཡང་ཁ་ཤས་རྙེད་ཚར་གི་འདུག་ཁོ་རྒད་པོ་ཁ་ལག་ག་དུས་ཟ་ནས་ཚང་མ་ཞིམ་པོ་འདུག་ལབ་ཡིན་ཨེ་འདྲ་མ་རེད་ད་ཡང་། རྙེད་ཚར་ཡང་ཨ་ནི་ཁ་ལག་ཡག་ཐག་ཆོད་ཞིག་འདུག་མཉམ་དུ་ཡང་བལ་ཡུལ་ལ་རྣམ་པ་ཚོ་གནས་སྐོར་ལ་ཕེབས་པ་བྱས་རོ། ཡང་ཁང་པ་གོང་རན་པོ་སྒོར་མོ་1500་ནས་སྒོར་མོ་2000་གཡས་གཡོན་གྱི་ཁང་པ་འདི་འདྲ་དགོས་པ་ཡིན་ན་ད་ཅིག་ངས་བརྙན་ཐུང་ནང་ལོགས་བསྟན་སོང་། མི་གསུམ་ཡོད་རྒྱུ། མི་གཉིས་ཡོད་རྒྱུ། འདི་འདྲའི་ཆ་ཚང་ཅིག་ཁོ་རང་ཚོ་ལ་མཐུན་རྐྱེན་འདུག་རོ། ཨ་ནི་འདི་དེ་ལ་ད་ལྟ་ས་ཆ་དཔེ་ཆེན་པོ་འདུག་དེ་ལ་རྣམ་པ་ཚོ་མཚམས་མཚམས་ཡང་སྐྱེས་སྐར་གྱི་སོ་སོའི་ཕྲུ་གུ་གི་སྐྱེས་སྐར་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་ཆང་ས་ཡིན་ནའི་རེད། དེ་འདྲའི་བྱས་ནས་ཁོ་རང་ཚོ་མཐུན་རྐྱེན་ཐབ་ཚང་གི་མཐུན་རྐྱེན་དེ་ཀེ་ཊ་རིང་སར་བིས་ད་ག་རང་ལ་འདུག་རོ། ཨ་ནི་འོ་འདི་ལབ་དགོས་བསམ་སོང་རོ། ཨ་ནི་འདི་གི་རྗེས་ལ་བརྙན་ཐུང་མཐའ་མ་དེ་ལ་ད་ལྟ་འོ་དེ་ཁོ་རང་ཚོ་ལ་བིལ་ཌིང་ད་ག་རང་ལ་ཨ་ནི་བསྡད་ས་འདུག་ཟ་ས་འདུག་ཨ་ནི་མཛེས་མ་བཟོ་ས་འདུག་མཛེས་བཟོ་ཁང་བ་འདི་མཛེས་བཟོ་ཁང་རེད་ཤག་རོ། ཨ་ནི་དེ་ཡང་ནོར་གཏེར་རེད་ད་རོ། ནོར་གཏེར་ན་ནོར་ནོར་ར་ནོར། གའོ་ཏ་འགྲེང་བུ་གཏེར་ར་གཏེར་རོ། ད་འདི་མི་གཅིག་ལ་ཆ་བཞག་པ་འདི་ཚང་མ་གཏེར་རང་རེད་དོ། ནོར་དང་གཏེར་རོ། ཨ་ནི་མཐུན་རྐྱེན་འཛོམས་པོ་ཚང་མ་རག་གི་འདུག་རོ། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ངས་ཁོ་རང་ཚོ་གི་མཛེས་བཟོ་ཁང་འདི་ཁྱུག་ཅིག་བསྟན་དགོས་རོ། ཨོ་ཁེ། འདི་དེ་འདི་རེད་འདུག་ད་ང་རང་ཚོ་གི་ད་ལྟ་ཇ་པན་གྱི་གོས་ཆེན་རོ། ཇ་པན་གྱི་གོས་ཆེན་རེད་ཤག་འདི་ཡང་ང་རང་ཚོ་གི་ནམ་རྒྱུན་དུ་བོད་པའི་གི་ཆས་གོས་ལ་ཡང་བེད་སྤྱོད་བྱེད་ཀྱི་འདུག་ཨ་ནི་བླ་མ་རྣམ་པ་གི་ད་ལྟ་གོན་ཆས་དང་ད་ག་ནང་བཞིན་གྱི་ཆ་ཚང་ལ་བེད་སྤྱོད་བྱེད་ཀྱི་འདུག་རོ། ག་རེ་བེད་སྤྱོད་རེད། དེ་ལ་བསྟན་འདུག་ར། འདི་སྙིང་རྗེ་མོ་མཐོང་སོང་ངས་ཡང་། བཟོ་ལྟ་ཌི་ཛའིན་འདྲ་མི་འདྲ་འདུག་འདི་གཟིགས་མཁན་ཡོད་པ་ཡིན་ན་ཁོ་རང་ཚོ། ཨོ། ཨ་ཅག་འདི་གང་ཟག་གཅིག་མཉམ་དུ་བཙོང་གི་ར། གཏུབ་ནས་མ་ར་ཕྱེད་ཀ་ཕྱེད་ཀ་གཏུབ། ད་འདི་ཇ་པན་ཁོ་རང་གི་གོས་ཆེན་རེད་དོ། ཨ་མ་སྤུས་དག་ཇ་པན་ཁོ་རང་ནས་སླེབས་ཀྱི་ཡོད་རེད་བ། ཨོ། ད་འདི་ཕྱུ་པ་སྒང་ལ་ང་ཚོ་གི་ཕྱུ་པ་དང་ཐང་ཀ་དང་ཆ་ཚང་བེད་སྤྱོད་བྱས་ར། ཝའོ། ནི་གོང་དེ་ཡང་འོ་རྒྱུ་ཆ་ཡག་པོ་རོ། གོང་དེ་ཡག་པོ་རོ། རྣམ་པ་ཚོ་འབྲེལ་བ་བྱེད་རོགས་བྱེད་རོ། ནི་ཁོ་རང་ཚོ་ད་ལྟ་དེ་ཟ་ཁང་ཁོ་རང་ལ་ཡོད་རོ། ཟ་ཁང་ཁོ་རང་ཡོད། ཨ་ནི་ཡང་ཨོན་ལན་ནི་མི་ཨ་འདྲ་དགོས་ངེས་ཡོད་ན་བཏང་གི་རེད། ཨོན་ལན་ནི་ད་ལྟ་བར་དུ་བཏང་མྱོང་ བཏང་མེད། ཊ་རའི་བྱེད་པ་རེད། སོ་སོ་དེ་ནས་ རོ། རིགས་གཅིག་ཡང་དེ་འདྲའི་འཚོལ་མཁན་ཡོད་སྲིད་པ་རོ། ང་ཚོ་འདི་ཇ་པན་ཁོ་རང་གི་གོས་ཆེན་དེ་རེད། རོ་རོ། བཏང་ཡོད་མེད། ལགས་སོ། ལགས་སོ། ཨ་ནི་དེ་ལ་ད་ལྟ་ཕྲེང་བ་རིགས་དང་ཨ་ནི་ང་ཚོ་གི་དེ་འདྲ་མི་འདྲ་འདུག་ད་ཁོ་རང་ཚོ་དཀར་ཡོལ་རིགས་དང་འདྲ་མི་འདྲ་འདུག་རོ། ལགས་སོ། ཨ་ནི་ང་ཚོ་ད་ལྟ་བ་དེ་མཛེས་བཟོ་ཁང་རོ། པར་ལར་དེ་ཁྱུག་ཅིག་སྟོན་ག་འོ་ཡ། ཨོ་ཁེ། ད་དེ་ཨ་ནི་ཁོ་རང་གི་ ང་ཚོ་ང་ནས་ཅིག་གི་ ཡ་ཡ་ཐུགས་རྗེ་ཆེ། ཨ་ནི་རྗེས་མ་ཡང་སེ་ཡང་སེ་ཕེབས་ཤོག་ལགས་སོ། ཡིན་ད་ཡིན། ཐུགས་རྗེ་ཆེ། ཨ་ནི་ཁ་ལག་དེ་ཚོ་ཞིམ་པོ་འདུག་རོ། མཉམ་དུ་ཁ་ལག་ཞིམ་པོ་གཅིག་པོ་མ་རེད། ཁོ་རང་ཚོ་རུམ་བསྡད་ས་དང་ཆ་ཚང་ཅིག་འདུག་རོ། ཨ་ནི་ཡང་ཁྱོད་རང་ཚོ་ད་ལྟ་དེ་ལ་ཆང་ས་རིགས་དང་དེ་ཆ་ཚང་ཅིག་བྱེད་དགོས་རོ། ཆང་ས་རིགས་བྱས་ཨ་ནི་སྐྱེས་སྐར་དང་ཆ་ཚང་ཅིག་ཁོ་རང་ཚོ་གོ་སྒྲིག་ཞུ་ཐུབ་ཀྱི་འདུག་རོ། ཨ་ནི་བུ་ཧྥེ་རོ། བུ་ཧྥེ་སིས་ཊམ་ཁ་ལག་ཚང་མ་འདུག་རོ། ལགས་སོ། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་རོ། ད་ང་ཚོ་འདིའི་རྗེས་ལ་བ་འདི་ལྟ་བ་རོ། མཛེས་བཟོ་ཁང་འདི་ཁྱུག་ཅིག་བསྟན་གོ། ཨོ་ཁེ། ཨོ་ཁེ། ད་འདི་ཁོ་རང་ཚོ་གི་ད་ལྟ་པར་ལར། བིའུ་ཊི་པར་ལར་མཛེས་བཟོ་ཁང་ཆུང་ཆུང་ཞིག་འདུག་རོ། དེ་ལ་ད་ལྟ་དེ་སྐྲ་གཏུབ་ས་ར། བུ་མོ་དང་བུ་ཆ་ཚང་རེད་ག་རེ། ཨ་ལེ། ལགས་སོ། དེ་སྐྲ་གཏུབ་ས་འདི། སེན་མོ། ཨ་ལེ། ཨ་ལེ་ལེ། ལགས་སོ། སྟོང་པ་རེད་དོ། ཨ་ཡ། དེ་ད་ལྟ་པེ་ཌི་ཀིའུར་རྐང་པ་བཟོ་ས་དང་ཆ་ཚང་ཅིག་འདུག་ཨོ་ཡ། དེ་ཕར་ཕྱོགས་དེ་ལ་ཡང་མི་བྱེད་དེ་དང་ཡང་སྟོན་ན་ཡག་པོ་མི་འདུག་ལགས་སོ། ཨོ་ཡ། འདི་སྐྲ་བཟོ་ས་སྐྲ་གཏུབ་ས། ཨོ་ཁེ། རྣམ་པ་ཚོ་བསྐྱར་དུ་གཟིགས་དང་ར། འདི་ཁོ་རང་ཚོའི་གི་ད་ལྟ་འདི་རེད། ནོར་གཏེར་གྱི་བིལ་ཌིང་བྱས་ར། ཨ་ནི་འདི་སྒང་འདི་ཚང་མ་ད་ཅི་ངས་བསྐྱར་དུ་ལབ་ས། སྒང་འདི་ཚང་མ་བསྡད་ས་བྱས། ཨ་ནི་འདི་ཟ་ཁང་རེད་ར། ཨ་ནི་ཁ་ལག་ཧང་སང་ཡག་པོ་འདུག་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཕེབས་རོགས་བྱས་ར། དམིགས་བསལ་གྱི་ད་ལྟ་འདི་གནས་སྐོར་ཡིན་ངེས་ཡོད་ན་མཆོད་རྟེན་ནས་འགྲམ་ན་རེད་ར། འདི་ཡིན་གཅིག་མིན་གཅིག་ཕེབས་རོགས་བྱས་ར། ནོར་གཏེར། ལགས་སོ། ཨ་ནི་ང་ཚོ་རུམ་ཕར་སླེབས་ར་སྐད་ཆ་བཤད་དགོས། ཨོ་ཁེ། ཨོ་ཁེ། ལགས་སོ། ཨ་ནི་རྣམ་པ་ཚོ་ད་ལྟ་ནོར་གཏེར་ཁོ་རང་ཚོ་གི་ད་ལྟ་ཟ་ཁང་བྱས། ཨ་ནི་མགྲོན་ཁང་བྱས། ཨ་ནི་མཛེས་བཟོ་ཁང་གི་བརྙན་ཐུང་འདི་རྣམ་པ་ཚོ་གཟིགས་ཡོད་ཀྱི་རེད་རོ། ཨ་ནི་མ་འོངས་པ་བལ་ཡུལ་ལ་འདུག་བྱས་ནས་ཕེབས་པ་ཡིན་ན། ཨ་ནི་ཁོ་རང་དམིགས་བསལ་གྱི་ད་ལྟ་བལ་ཡུལ་ནང་ལོགས་ལ་ཨ་ནི་ང་རང་ཚོའི་གི་བོད་པ་མང་པོ་ཅིག་གིས་གནས་མཇལ་ག་ཕེབས་ཀྱི་ཡོད་རེད་བ། གནས་མཇལ་ག་ཕེབས་དུས་སྐབས་སུ་ཡང་ཅིག་གི་བསྡད་ས་དེ་འདྲའི་ཚང་མ་ཅིག་གི་གོང་ཆེན་པོ་དེ་འདྲ་བསྡད་ཐུབ་ཀྱི་མ་རེད་བ། ཨ་ནི་མཚམས་མཚམས་ཡང་གོང་རན་པོ་སོ་སོ་གི་སྦ་ཁུག་གཞི་བཟུང་ཏག་ཏག་ཅིག་ངེད་ཀྱི་ད་ལྟ་ནོར་གཏེར་ཁོ་རང་ཚོའི་གི་ད་ལྟ་མགྲོན་ཁང་འདི་མཐོང་སོང་རོ། འདི་གི་ནང་ལོགས་ལ་ནི་མགྲོན་ཁང་ཁ་སང་ང་ཚོ་གི་བརྙན་ཐུང་རྒྱག་དུས་སྐབས་སུ་ལ་མགྲོན་ཁང་ཁག་ཅིག་ནང་མི་བསྡད་ཡོད་དུས་སྐབས་སུ་ལ་ནང་ལོགས་ལ་པར་རྒྱག་རག་མ་སོང་རོ། དེ་ཡང་ཁོ་རང་ཚོ་གི་པར་ཅིག་ངས་དེ་བཞག་དགོས་ར། ཁོ་རང་ཚོ་ཐབ་ཚང་ཡོད་རྒྱུ་དེ་དེ་འདྲ་ཡང་འདུག་རོ། ཨ་ནི་མི་གསུམ་ཡོད་ན། མི་གསུམ་བསྡད་ས་བྱས། མི་གཉིས་བསྡད་ས་བྱས། དེ་འདྲ་ཆ་ཚང་ཅིག་ཁོ་རང་ཚོ་མཐུན་རྐྱེན་འདུག་མཉམ་དུ་འདི་འོག་འདི་ལ་ཁོ་རང་ཚོ་གི་ཟ་ཁང་ནོར་གཏེར་ཟ་ཁང་རོ། ཟ་ཁང་ཧང་སང་ཡག་པོ་འདུག་རོ། ཨ་ནི་ང་ཚོ་དེ་ཕ་ཧོ་ཀོ་ཟ་ཡིན་རོ། ཧོ་ཀོ་གཅིག་པོ་མ་རེད། ཨ་ནི་ང་རང་ཚོ་གི་ནམ་རྒྱུན་གྱི་བོད་པའི་གི་ཁ་ལག་ཆ་ཚང་ཅིག་འདུག་རོ། ཨ་ནི་གཙང་མ་དཔེ་ཡག་པོ་འདུག་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་མ་འོངས་པ་ཨ་ནི་བལ་ཡུལ་འདི་ཕེབས་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཐད་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། ལགས་སོ། ཨ་ནི་རྣམ་པ་ཚོ་བརྙན་ཐུང་འདི་ད་ག་རང་མཚམས་བཞག་དགོས་རོ། འདི་གམ་སུ་པ་ལྟ་ཚར་བའི་རྗེས་ལ་ཨ་ནི་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོ། ཨ་ནི་ཁོ་རང་ཚོ་གི་ད་ལྟ་ནོར་གཏེར་གྱི་མགྲོན་ཁང་དང་ཟ་ཁང་ཡིན་ན་རེད། ཁང་པ་འདི་རོ། ཁང་པ་རྣམ་པ་ཚོ་ད་ལྟ་ངེད་ཀྱི་པར་རྒྱབ་ལ་བཞག་དགོས་རོ། ཁང་པ་འདི་རོ། ཨ་ནི་དཔེ་ག་རེ་ང་ཚོ་གི་འཕགས་པ་གཞུང་ཁོངས་འཕགས་པ་གཞུང་མ་རེད། བྱ་རུང་ཁ་ཤོར་བའུ་ད་མཆོད་རྟེན་ནས་སྐར་མ་2ཀྱི་ལམ་ཁ་རེད། དཔེ་འགྲམ་ལ་རེད་རོ། སོང་ཙང་ད། སྐོར་ར་ནས་འགྲམ་ལ་ཡོད་རྒྱུ་བྱས། ཨ་ནི་ཟ་ཁང་ཡོད་རྒྱུ་བྱས། ཆ་ཚང་ཅིག་མོ་ཊ་བཀག་ས་སྦག་སྦག་བཀག་ས་དཔེ་ཡག་པོ་འདུག་རོ། ངས་མཐུན་རྐྱེན་དེ་ཚོ་ཡག་པོ་མཐོང་སོང་རོ། ལགས་སོ། ད་ག་རང་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དོན་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་ཞུ་རོགས་བྱེད་ལབ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། རེད།